ཅིག་ཕེབས་ཐུབ་པ་གནང་རོགས་གནང་། ཏག་ཏག་རེད། སེམས་ཐག་བཅད་ཡོད་ད། ཏན་ཏན་བོད་སླེབས་ཀྱི་རེད། ང་ཚོ་གཞིས་བྱེས་མཉམ་འཛོམས་ཏན་ཏན་ཡོང་ཐུབ་ཀྱི་རེད། ང་ཡིས་རྟག་པར་སྨོན་ལམ་རྒྱག་གི་ཡོད། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཐེངས་འདིར་མོན་གྷོ་འདོད་རྒུ་གླིང་དུ་ཁྱོན་ཉིན་གྲངས་59་བཞུགས་ཞག་དུས་ཡུན་རྒྱུན་རིང་ཤོས་དེ་མཛད་དེ་མཛད་འཕྲིན་རྒྱ་ཆེ་བསྐྱངས་ཡོད་པ་རེད། ཉིན་གྲངས་47་རིང་རྒྱ་གར་བ་མི་གྲངས་2585་དང་ཕྱི་རྒྱལ་བ་མི་གྲངས་1480། བོད་པ་དང་ཧི་མ་ལ་ཡའི་རི་རྒྱུད་བཅས་ནས་མི་གྲངས་12193་བཅས། ཁྱོན་མི་གྲངས་16285་ལ་མཇལ་ཁ་མཛད་ཡོད་པ་རེད། Highness, love, warm heart. These are the key things. I, as a Buddhist monk. སྦེང་ལོར་ལྷོ་སྤྱི་འཇིགས་མེད་ཚུལ་ཁྲིམས་ལགས་ཀྱིས་ཐེངས་འདིའི་༸གོང་ས་མཆོག་གི་བཞུགས་ཞག་དང་མཛད་པ་དེ་དག་ནི་ལོ་རྒྱུས་ནང་དམིགས་བསལ་ཞིག་ཆགས་ཡོད་པ་མ་ཟད། མཇལ་ཁར་བཅར་མཁན་གྱི་རྒྱ་གར་ཡུལ་མི་མང་པོར་དད་གུས་ཆེན་པོ་འཕེལ་ཡོད་པའི་མྱོང་ཚོར་འགྲེལ་བརྗོད་གནང་སོང་། ད་དེ་སྔ་ནས་ཕལ་ཆེར་མང་ན་ཉི་མ་12། དེ་ནས་ཡིན་ན་15། ཉུང་ན་ཉི་མ་གསུམ་བཞི། ད་དེ་རིང་དེ་བཞུགས་ཞག་50། ཉིན་གྲངས་58་ཅིག་དེ་བཞུགས་ཞག་མཛད་ཀྱི་ཡོད་འདུག་ག་ལ། དེའི་ནང་ལོགས་ལ་ཡ་ད་རྒྱ་གར་འདུག་ཟེར་ནས་མཇལ་ཁ་ཞུ་མཁན། ད་བོད་རིགས་དང་ཧི་མ་ལ་ཡའི་རི་རྒྱུད་དང་གཞན་པ་དེ་གའི་དེ་ཡིན་དེ་ཡིན། ཁོ་ཅིག་ཆོས་ལུགས་ཀྱི་ཆ་ནས་མང་པོ་ཅིག་འབྲེལ་བ་ཆགས་བསྡད་ཡོད་རེད། ད་ཆོས་ལུགས་རིས་མེད་ཀྱི་ལྷག་པར་དུ་ད་ལྟ་འདིའི་ཉེ་འགྲམ་ལ་ཡོད་པའི་ང་ཚོ་ཡུལ་མི། འདི་གའི་དེ་དངོས་གནས་ཅིག་གི་ཉི་མ་ཉི་མ་ལ་མཇལ་ཁ་ཞུ་མཁན་མང་དུ་མང་དུ་འགྲོ་གི་ཡོད་པའི་བཟོ་འདྲ་ཅིག་རིགས་གཅིག་གི་ད་ལྟ་ཉམས་མྱོང་གི་ཁྲོད་ནས་ཨ་ནི་ད་སྐུ་མདུན་དང་མཇལ་ཁ་ཞུ་བའི་སྐབས་ཀྱི་ཚོར་བ་འདི་ཁོང་ཚོས་ཕལ་ཆེར་ཚོར་བ་བརྗོད་དཀའ་པོ་ཞུ་བྱས། ཚོར་བ་འདི་གི་ཉམས་མྱོང་འདི་ཨ་ནི་ཁོང་ཚོས་གཅིག་གིས་གཅིག་ལ་ཡ་ཁོ་རང་ཚོ་ངོ་སྤྲོད་བྱས་ནས་ཨ་ནི་དངོས་གནས་དེ་རིང་ང་འདུག་མཇལ་ཁ་ཕྱིན་པ་ཡིན། མཇལ་ཁ་ཕྱིན་པའི་སྐབས་ལ་སྐྱབས་མགོན་རིན་པོ་ཆེ་གང་ལྟར་མཇལ་ཁའི་སྐབས་ལ་ཡ་སྐུ་མདུན་གྱི་མར་ཞལ་གཟིགས་སྟངས་དང་། སྐུ་མདུན་གྱིས་ཨ་ནི་ཁོ་རང་གི་ལག་པ་ད་ཅི་མཇལ་ཁ་རྗེས་ཤུལ་མཇལ་ཁ་བཅར་མཁན་ཆོ་འདི་ཡུལ་མི་འདི་གིས་ཁོའི་ལག་པ་འཇུས་ནས་སྐུ་མདུན་གྱི་དབུ་ལ་ཡར་བཞག་པ། ཨ་ནི་འདུག་ཞལ་རས་ལ་འདུག་སྦྱར་གནང་བ་འདི་གའི་འདི་ད་ཁོང་ཚོ་གཅིག་གི་བསམ་ཡུལ་ལས་འདས་པའི་གི་ཁོང་ཚོ་གཅིག་སེམས་ལ་ཚོར་བ་ཞུ་བྱས། འདི་འདྲ་ཡིན་དུས་གང་ད་ཁོང་ཚོས་ང་ཚོའི་བླ་མ་དང་ང་ཚོའི་དཀོན་མཆོག་དང་འདི་འདྲའི་འགྲེལ་བཤད་སྣ་ཚོགས་ཡོད་རེད་དེ། དེ་ཨ་ནི་སྐུ་དངོས་སུ་ཅིག་དེ་བཞུགས་ཡོད་པའི་གི་ཁོང་ཚོས་དེ་འདྲའི་འགྲེལ་བཤད་དེ་སྐྱོན་གནང་ཤག་དེ་ངས་ད་ཧིན་དི་ནང་ཞུ་བ་ཡིན་ན། ད་ང་ཚོས་भगवान हम लोग भगवान की खोज में हम लोग जाते हैं, लेकिन साक्षात भगवान यहाँ है ཟེར་གི་དེ་འདྲའི་བཀའ་མོལ་དེ་ནི་ཁོང་ཚོས་བྱུང་ཤག་དེ་ནས་ང་ལ་ཁ་ཤས་ཅིག་འགྲེལ་བཤད་སྐྱོན་སོང་། དེ་བ་ད་དེ་ཚོ་ཡང་དཔེ་གལ་ཆེན་པོ་ཞུ་རུ་བ། མི་གཅིག་གི་དད་པ་དང་། མི་གཅིག་གི་གུས་བརྩི་དང་དེ་འདྲས་ཅིག་མཚོན་གྱི་ཡོད་འདུག་ག་ལ། ད་འདི་གའི་དེ་ཁ་སང་མཇལ་ཁ་བཅར་མཁན་ཚོ་ལ་ཡང་ཐག་ཉེ་བོ་འདུག་ཟེར་བལྟས་པ་ཡིན་ན། ཐུགས་སྣང་གནང་བ་ཡིན་ན། དངོས་གནས་ཡོད་པའི་བཟོ་འདྲ་ཅིག་ང་ཚོར་བ་བྱུང་། བྱས་ཙང་ད་དེ་སྐྱབས་མགོན་རིན་པོ་ཆེ་ད་ཐུགས་སྙིང་རྗེ་བརྩེ་བ་ཆེན་པོའི་ཐོག་ནས་ཡས་སྔོན་ཆད་ནས་སྐུ་ངལ་གསོས་ལྷོད་ལྷོད་བཞུགས་གནང་ན་ཡང་མ་འགྲིག་ཡ་ཡོད་མ་རེད་དེ། ཡིན་ནའི་ཨ་ནི་དམངས་ལ་ཡ་འདུག་མང་ཇ་ཕྱི་ཚེས་16་ནས་བསྩལ་བ་ཅིག་ད་དེ་རིང་མང་ཇ་གྲུབ་པ་རེད། ད་ད་ལྟ་འདི་ནས་མར་གནད་ཡོད་མང་པོ་ཞིག་ཕེབས་ཡོད་རེད་དེ། ད་འདི་གའི་འདི་ད་ངས་ད་ཅི་ཞུ་བ་ནང་བཞིན་རེད། ངས་གཅིག་དང་གཉིས་ཞུ་མི་དགོས་བྱས། ཇི་ལྟར་ཁོང་ཚོ་འདི་གའི་དེ་ཕེབས་པའི་ཞོར་ལ་ཡ་ཁོ་རང་ཚོ་ལ་དམིགས་བསལ་ཚོར་བ་ཅིག་དངོས་གནས་སྐྱབས་མགོན་རིན་པོ་ཆེ་དེ་ཀར་ནཱ་ཊ་ཀ་ནང་བཞུགས་པ་དེ་ཀར་ནཱ་ཊ་ཀ་མི་མང་གི་བསོད་བདེ་བསོད་ནམས་རེད་ཟེར་ཅིག་སྐུ་མདུན་དེ་བཞུགས་པ་ནས་བྱས་ནས་ས་ཆ་འདི་འཛམ་བུ་གླིང་ནང་ལ་ཡ་ས་ཆ་མི་དོ་སྣང་བྱས་བྱུང་རེད། ད་ལོ་རྗེས་མ་ཕེབས་ཀྱི་ཡིན་ཕེབས་ཀྱི་ཡིན་ཟེར། ད་གི་ལོ་རེ་རེ་ལ་དེ་ནས་ཕལ་ཆེར་ཐེངས་མ་དྲུག་ཙམ་ལ་ང་ཚོ་འབྲི་གུང་བླ་སྤྱི་གི་ངོས་ནས་ད་གི་གསོལ་བ་བཏབ། འོ་དེ་འདྲ་བྱས་ནས་ད་གི་ད་ད་ལོ་ཕེབས་ཡ་དེ་ད་གི་གཙོ་ཆེ་ཤོས་དེ་ལོ་རྒྱུས་ཀྱི་དོན་སྙིང་དང་ལྡན་པ་དེ་ག་རེ་ན་ད་གི་ཅིག་སྐུ་ཕྲེང་14་པ་ཁོང་རྒྱལ་དབང་ཆོས་ཀྱི་བཀྲ་ཤིས་དཔལ་ལྡན་པའི་སྐྱེ་བ་བཞེས་པ་དེའི་སྒང་ནས་ད་གི་ད་འབྲི་གུང་གི་ཁྲི་ལ་བཞུགས་པ་དེ་ཧ་ཅང་གི་ད་གི་དོན་སྙིང་ཆེན་པོ་དེ་འདྲ་བསམ་གོ། དེ་འདྲ་ཡང་ལ་ད་ཐེངས་ཕེབས་བཞག་པ་དེ་ཡང་ཅིག་གི་སྒོ་མང་གྲྭ་ཚང་ནས་གཞིས་ཆགས་གནང་བཞག་པ་མ་གཏོགས་གཙོ་ཆེ་ཤོས་ང་ཚོ་ད་གི་ལྷོ་ཕྱོགས་གི་ད་མོན་གྷོ་གྲུ་གཞིས་ཆགས་དང་དེ་དགའ་འབྲས་གཉིས་ཀ་ད་ཚང་མ་གི་ཆེད་དུ་ཕེབས་པ་འོ་དེ་ཆགས་བསྡད་རེད། དེ་འདྲ་ཡང་ལ་ལོ་རྒྱུས་ཀྱི་ཐོག་གི་ཡིན་པ་ཡིན་ན་ད་རྒྱལ་དབང་སྐུ་ཕྲེང་གཉིས་པ་གསུམ་པ་བཞི་པ་ལྔ་པ་གི་བར་ལ་འབྲི་གུང་ལ་ཁྲི་དེ་འདྲ་ཞིག་ཡོད་རེད། ད་དེའི་བར་ནས་ཧོན་ད་ཤེས་ཀྱི་མི་འདུག་དེ་ད་འདི་བ་སང་ཡིན་པ་ཡིན་ན་ཡང་སྔོན་ཆད་ཐེག་ཆེན་སྨོན་ལམ་ར་དེ་གི་ཅིག་དགོན་པའི་ཁྲི་པ་གི་བདག་གིར་བྱས་ནས་གནང་བཞག་པ་དེ་གི་ཅིག་སངས་རྒྱས་ཀྱི་བསྟན་པ་དེ་རྒྱུན་རིང་དུ་གནས་པ་དང་མཁས་གྲུབ་བར་མ་ཆད་པར་བྱུང་བ་གི་ང་ཚོ་དེ་གི་ཆི་ཟེར་དགོས་རེད། ད་ཅིག་རྟེན་འབྲེལ་གྱི་གནད་ཧ་ཅང་གི་ཆེན་པོ་དེ་འདྲ་ཞིག་ཆགས་བསྡད་ཡོད་རེད། དེ་འདི་ང་ལ་ཅིག་དེའི་ཆེད་དུ་ཕེབས་པ་དེ་ང་ཚོ་ད་ང་ཚོ་ལོ་རྒྱུས་ཀྱི་རང་བཞིན་ན་ཆེས་དོན་སྙིང་ལྡན་པ་དེ་ངས་དེ་རེད་བསམ་གི་ཡོད། ཁ་སང་ད་གི་རྒྱལ་བ་རིན་པོ་ཆེ་ཁྲི་འདོན་གྱི་ཉི་མ་དེ་ལ་ང་ཚོ་གྲྭ་ཚང་གི་ངོས་ནས་ཡིན་ན་ཡང་ད་གི་ད་རྒྱལ་བ་རིན་པོ་ཆེ་ལ་ད་ང་ཚོ་གྲྭ་ཚང་གི་ནང་ནས་མཛད་སྒོ་ཅིག་གྲྭ་ཚང་གི་ནང་ཕྱིར་ར་ཕེབས་དུས་ཡང་ཅིག་རྟེན་འབྲེལ་གྱི་རྟེན་གསུམ་ཅིག་ཁ་བཏགས་འཐེན་པ་དེ་འདྲ་ཡོད་རེད། འོ་དེ་རྟེན་འབྲེལ་དེ་བྱས་ནས་དེ་སྐབས་དེ་ག་ཡིན་ན་ཡང་ རྒྱལ་བ་རིན་པོ་ཆེ་ཁོང་གི་ཅིག་ག་རེ་ཟེར་དགོས་སྒོ་མང་གྲྭ་ཚང་ཡིན་ཟེར་གསུངས་པ་དེ་ནང་བཞིན་དུ་ཅིག་སྒོ་མང་རྒྱལ་བ་རིན་པོ་ཆེ་གི་དེ་གི་ཅིག་སྐུ་ཚེ་གི་དེ་གི་འདི་དང་སྐྱེ་བར་སྐྱེ་བ་ཐམས་ཅད་དུ་ཅིག་གང་ལྟར་ཐུགས་བསྐྱེད་སྨོན་ལམ་དེ་སྒོ་མང་གྲྭ་ཚང་དང་གདན་ས་འདི་དང་མི་འབྲལ་བར་དེ་གི་ཅིག་བྱིན་གྱིས་བརླབས་ནས་སངས་རྒྱས་ཀྱི་བསྟན་པ་ལ་རྒྱུན་རིང་པོ་ལ་གནས་པ་དང་འཕེལ་བའི་ཆེད་དུ་ང་ཚོ་དེ་གི་མཚན་ཐོ་འབྲས་སྤུངས་གི་དེ་སྒོ་མང་གྲྭ་ཚང་གི་མཚན་ཐོ་དང་པོ་ལ་གཅིག་ཆོག་པ་གནང་རོགས་གནང་ཟེར་གསོལ་བ་བཏབ་སྟེ་རྒྱལ་བ་རིན་པོ་ཆེ་ཡིན་ན་ཡང་འོ་ད་ག་རང་འོ་དེ་འགྲིག་གི་རེད། འབྲས་སྤུངས་སྒོ་མང་གྲྭ་ཚང་གི་མཁན་རིན་པོ་ཆེ་འཇིགས་མེད་རྒྱ་མཚོ་ལགས་ནས་ད་རེས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་འབྲས་སྤུངས་ཁྲི་པའི་མཚན་གནས་བཞེས་པ་དང་། ལྷག་པར་དུ་ཡང་ནས་ཡང་དུ་ང་ནི་འབྲས་སྤུངས་ཁྲི་པ་ཡིན། སྒོ་མང་གྲྭ་ཚང་བསམ་བློ་ཁམས་ཚན་ཡིན་ཞེས་བཀའ་སྩལ་བ་མ་ཟད། ད་རེས་དམིགས་བསལ་གྱིས་དུས་ཡུན་རིང་པོ་བཞུགས་ཞག་མཛད་པ་དང་སྐུ་ཁམས་ཀྱང་ཧ་ཅང་དྭངས་པོ་བྱུང་བ་དེ་དག་ནི་སྔོན་གྱི་ཐུགས་བསྐྱེད་སྨོན་ལམ་དང་མི་མང་གི་བསོད་ནམས་ཀྱང་ཡིན་པས་ལོ་རྒྱུས་ཀྱི་དོན་སྙིང་ཆེན་པོ་ལྡན་ཡོད་པ་སོགས་གསུངས་གནང་སོང་། ཧ་ཅང་གི་ཅིག་ཆེ་ས་ཁུར་ད་ལོ་རྒྱུས་དང་ལྡན་པ་དེ་ཆགས་བསྡད་ཡོད་བསམ་གི་ཡོད། དེ་འདི་ང་ལ་དེ་ཁར་སང་ཁར་ང་ཚོ་དཔེ་ཁྲིད་རྒན་དེ་ཡང་དེ་མཉམ་དུ་མཇལ་ཁ་བྱས་ནས་སྐབས་དེ་ལ་ཡང་ད་ག་རང་ད་ང་དེ་སྒོ་མང་གྲྭ་ཚང་གི་མཚན་ལ་བྱས་ན་འགྲིག་གི་རེད། འོ་ཁར་སང་ཡང་དེ་ཁར་སང་དེ་ཡང་དེ་གསུངས་སོང་། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་མཇལ་ཁ་མ་ཡིན་པའི་ད་དུང་གཞན་གྱི་མཛད་འཕྲིན་རྒྱ་ཆེ་བསྐྱངས་ཡོད་པའི་ནང་། འབྲས་སྤུངས་ཁྲི་པའི་གསེར་ཁྲིར་མངའ་གསོལ་དང་བརྟན་བཞུགས་བསྟར་འབུལ་ཐོག་དབུ་བཞུགས་གནང་བ། འབྲས་སྤུངས་སྒོ་མང་གྲྭ་ཚང་གི་ཆོས་རར་སྔ་རྗེས་ཉིན་དྲུག་རིང་དགོན་སྡེ་ཁག་གི་དགེ་འདུན་པ་ཚོར་བསྙེན་རྫོགས་ཀྱི་སྡོམ་པ་འབོགས་ཆོག་མཛད་པ། ང་རང་ཚོ་འདི་ཡི་དེ་དགེ་ཚུལ་སློང་གི་སྡོམ་པ་བསྒྲུབས་ནས་དགེ་ཚུལ་སློང་གི་སྡོམ་པ་དང་ལྡན་པའི་ཐོག་ནས་ད་གང་ལྟར་སངས་རྒྱས་ཀྱི་བསྟན་པའི་ཞབས་འདེགས་སྒྲུབ་མཁན་ཡག་པོ་ཞིག་ཡོང་ཐུབ་ཡག་ཞིག་ཚང་མས་ཧུར་ཐག་བྱེད། འབྲས་སྤུངས་སྒོ་མང་དང་བློ་གསལ་གླིང་གྲྭ་ཚང་སོ་སོའི་ཆོས་རར། རི་བོ་དགེ་ལྡན་པའི་རིགས་ཚོགས་དང་འཇང་དགུན་ཆོས་ཀྱི་མཚན་ཕུད་དམ་བཅའ་ཆེན་མོ་ཐེངས་གསུམ་གཟིགས་ཞིབ་མཛད་པ། དགའ་ལྡན་བྱང་རྩེ་གྲྭ་ཚང་གི་སློབ་གཉེར་ཁང་རྟེན་དང་བརྟེན་པར་བཅས་པ་དབུ་འབྱེད་རབ་གནས་མཛད་པ། དགའ་ལྡན་ཚོགས་ཆེན་དུ་དགའ་ལྡན་འདུས་མང་ཡོངས་དང་མོན་གྷོ་འདོད་རྒུ་གླིང་སེར་སྐྱ་མང་ཚོགས་ཐུན་མོང་གིས་བརྟན་བཞུགས་བསྟར་འབུལ་ཞལ་བཞེས་མཛད་པ། ལྷ་སྲས་རྒྱ་ལོ་དོན་གྲུབ་མཆོག་སྐུ་གཤེགས་ནས་ལོ་ངོ་གཅིག་ཧྲིལ་པོ་འཁོར་བའི་རྗེས་དྲན་མཆོད་འབུལ་སྨོན་ལམ་གྱི་ཚོགས་མགོན་དུ་དབུ་བཞུགས་མཛད་པ་སོགས་མཛད་འཕྲིན་རྒྱ་ཆེ་བསྐྱངས་ཡོད་པ་རེད། ད་རེས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བཞུགས་ཡུལ་འབྲས་སྤུངས་སྒོ་མང་གྲྭ་ཚང་གི་རྒྱལ་བའི་ཕོ་བྲང་དང་ཆོས་ར་བཅས་ཡོངས་རྫོགས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་དཔལ་ལྡན་དགའ་ལྡན་ཕོ་བྲང་པའི་སྐུ་འཁོར་ལྷན་རྒྱས་ལ་བཞུགས་ཡུལ་དུ་འབུལ་རྒྱུར་སྒོ་མང་གྲྭ་ཚང་གི་མཁན་བླ་ལས་བྱེད་ཡོངས་ནས་སྤྱི་མོས་ཐག་གཅོད་བྱུང་ཡོད་འདུག། དཔལ་ལྡན་འབྲས་དཀར་སྤུངས་པའི་གླིང་ནས་བོད་མིའི་སྒྲིག་འཛུགས་ཀྱི་ཕྱི་དྲིལ་བརྙན་འཕྲིན་ཚན་པའི་ལྷོ་ཕྱོགས་གསར་འགོད་པ་རྒྱལ་མཚན་ཆོས་གྲགས་ཡིན།